རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ཚོ་ལ་ངེད་ཀྱིས་དེ་སྔོན་ལ་ངའི་བརྙན་ཐུང་གཅིག་གི་ནང་ལོགས་ལ་དྲ་ཐོག་ནས་རྩོམ་གྱི་དབྱིན་ཇི་འགྲན་བསྡུར་འདྲ་བོ་ཅིག་གི་སྐོར་ལ་ངེད་ཀྱིས་འདུག་གསལ་བསྒྲགས་དང་ཁྱབ་བསྒྲགས་འདྲ་བོ་ཞིག་བྱས་ཡོད་རེད། འདི་དང་འབྲེལ་བའི་ལྷན་རྒྱས་ཚོ་ནང་ནས་མང་པོ་ཅིག་གིས་ང་ལ་དྲི་བ་འདྲ་བོ་ཅིག་བསྐུར་གནང་འདུག་ཨ་ནི་དྲི་བ་འདི་གས་ལ་ད་རིང་ངེད་ཀྱིས་འདུག་ལན་རྒྱག་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཕལ་ཆེར་ལྷན་རྒྱས་ཚོ་མང་ཆེ་བ་ཅིག་གིས་དྲི་བ་འདི་གའི་གཡས་གཡོན་ཅིག་ལ་དོགས་པ་འདྲ་བོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཅིག་གསལ་བཤད་གཙང་རུ་འགྲོ་ཡ་འདྲ་བོ་ཞིག་དང་ཁ་གསལ་རུ་འགྲོ་ཡ་འདྲ་བོ་ཅིག་གི་རེ་བ་ཞིག་བསྐངས་ནས་ད་རིང་གི་བརྙན་ཐུང་འདི་བཟོ་གི་ཡོད། ལྷན་རྒྱས་ཚོ་གིས་འདི་ག་རེ་ངའི་སྐོར་ལ་ཧ་གོ་གི་ཅིག་ག་རེ་སྐོར་ལ་བཤད་ཀྱི་འདུག་འདྲ་བོ་ཅིག་དགོངས་ཀྱི་ཡོད་པ་ཡིན་ན། དྲ་ཐོག་ནས་ང་ཚོ་གི་Essay Explorers Expedition ལབ་ནས་ད་ལྟ་ང་ཚོ་དབྱིན་ཇི་རྩོམ་གྱི་འགྲན་བསྡུར་འདྲ་བོ་ཅིག་གི་སྒང་ལ་ངས་Learn English with སྐྱིད་འཛོམས་ཟེར་བའི་འདི་རང་གི་འོག་ནས་གོ་སྒྲིག་བྱེད་ཀྱི་ཡོད། ཨ་ནི་ཅིག་ཨང་ཀི་དང་པོ་ལེན་མཁན་ལ་10000་གི་རྔན་པ། གཉིས་པ་ལ་6000། གསུམ་པ་ལ་4000། ཨ་ནི་དེ་ནས་དེ་རྗེས་མ་གི་མི་ལྔ་ལ་སྒོར་མོ་1000་1000་བྱས་ནས་འདུག་སྦྱིན་བདག་ཁག་སོ་སོ་ཡོད་རེད། ཁོང་ཚོས་ཀྱི་འདུག་བྱས་ནས་ཅིག་སྦྱིན་བདག་བྱས་པའི་འོག་ནས་ངེད་ཀྱིས་འདུག་སེ་འགྲན་བསྡུར་འདྲ་བོ་ཅིག་བཞག་ཡོད། ཨ་ནི་གཟུ་དཔང་འདི་ང་ཚོའི་གི་རྒན་བུ་ཆུང་བཀྲིས་བསོད་ནམས་ལགས་དང་རྒན་འཆི་མེད་སྒྲོལ་མ་ལགས་གཉིས་ཆགས་བསྡད་ཡོད་རེད། ལགས་སོ། ད་ལྷན་རྒྱས་ཚོ་གི་དྲི་བ་ག་རེ་ཡིན་པ་དེའི་སྒང་ལ་ངས་འགྲེལ་བཤད་རྒྱག་འགོ་བཙུགས་ཀྱི་ཡིན། ལགས་སོ། ལྷན་རྒྱས། ད་དྲི་བ་དང་པོ་དེ་Could you please tell in detail ལབ་ཤག་ཞིབ་ཚགས་པོ་བྱས་ནས་ཅིག་ལབ་རོགས་གནང་ལབ་ཤག་དེ་རེད་བ། ཞིབ་ཚགས་པོ་བྱས་ནས་མཁྱེན་འདོད་ཡོད་པ་ཡིན་ན་ངའི་བརྙན་ཐུང་དེ་ལ་འདི་སྔོན་བཏང་རྒྱུ་གི་i card link དེ་བཞག་གི་ཡིན། ཌི་སི་ཀི་རིབ་ཤན་ནང་ལ་ཡང་བཞག་གི་ཡིན། དེ་རེད་བ། བརྙན་ཐུང་འདི་གི་འདི་ལ་བརྗོད་གཞི་དེ་ལ་མནན་པ་རེ་བྱས་ན་མར་ལ་ཡི་གེ་འགྲེལ་བཤད་མང་པོ་ཞིག་ཐོན་གྱི་རེད། འདི་ནང་ལ་བཞག་གི་ཡིན། ད་ངེད་ཀྱིས་འདུག་སྟབས་བདེ་བོ་གོ་ལས་སླ་བོ་འདྲ་བོ་ཅིག་གང་བཤད་པ་རེ་བྱས་ན། འཛིན་གྲྭ་གལ་སྲིད་ང་ཚོ་སློབ་གྲྭ་ཁག་ལ་སློབ་ཕྲུག་ཡིན་པ་ཡིན་ན་འཛིན་གྲྭ་དགུ་པ་ནས་12་འདི་གི་མར་ལ་སློབ་ཕྲུག་གིས་འདི་འཛིན་གྲྭ་བཞི་གི་སློབ་གྲྭ་འདི་འཛུལ་ཞུགས་བྱེད་ཆོག་གི་ཡོད་རེད། གལ་སྲིད་དགོན་སྡེ་ཁག་ནས་ཡིན་པ་ཡིན་ན་ལོ་15་ནས་19་ཡིན་པ་འདུག་སེ་འདྲ་བོ་ཅིག་ཁ་ཅིག་ཞུས་པ་ཡིན་ན་ང་རང་དགོན་པ་ནང་ལས་ཀ་བྱེད་དུས་ང་ཚོ་ལོ་ཆེན་པོ་ཡིན་རྒྱུ་ཡང་འཛིན་གྲྭ་མ་ཟིན་རྒྱུ་འདྲ་བོ་འདུག་སེ་ཡང་ཡོད་རེད་བ། བྱས་ཙང་དགོན་སྡེ་ཁག་ནས་ཡིན་པ་ཡིན་ན་ལོ་15་ནས་19། སློབ་གྲྭ་ཁག་ནས་ཡིན་པ་ཡིན་ན་ལོ་སོ་རི་དགོངས་པ་ཚོམས། འདི་འཛིན་གྲྭ་དགུ་པ་ནས་12་ཀྱི་ཅིག་ལོ་དང་འཛིན་གྲྭ་གི་གནས་ཚད་འདྲ་བོ་དེ་གམ་འདྲ་བོ་ཅིག་དགོས་ཡོད་པ་བྱས། རྩོམ་གྱི་མིང་ལ་ག་རེ་བཞག་ཡོད་ཞུས་པ་ཡིན་ན་Essay Explorers Expedition། ད་རྩོམ་བྲིས་ཀྱི་བརྗོད་གཞི་དེ་ག་རེ་གང་རེད་ཞུས་པ་ཡིན་ན། The impact of social media on society། སྤྱི་ཚོགས་སྒང་ལ་ང་ཚོ་གི་སྤྱི་ཚོགས་དྲ་རྒྱ་དྲ་ལམ་འདི་གའི་གི་གནོན་ཤུགས་ག་འདྲ་འདྲ་བོ་ཅིག་ཡོད་པ་ལབ་ཤོར་བ་དེ་ཆགས་བསྡད་ཡོད་རེད། ད་རྩོམ་འདི་ང་ཚོ་གི་ཡིག་འབྲུ་ཡོད་རེད་བ། ཡི་གེ་800། ཉུང་མཐའ་800་དགོས་ཡོད་རེད། མང་ན་1000། 800 to 1000 words གི་དཀྱིལ་མ་ལ་བྲིས་དགོས་ཡོད་པ་འདྲ་བོ་འདུག་སེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཟེར་དུས་ཙམ་པ་ལ་ང་ལ་ཡི་གེ་ག་འདྲ་འདྲ་བོ་ཅིག་ཡང་སླེབས་ཀྱི་འདུག་ཞུས་པ་ཡིན་ན། ད་ལྟ་རྩོམ་འདི་ནང་ལ་སློབ་ཕྲུག་ག་འདྲ་འདྲ་བོ་ཅིག་ལབ་ཡ་ཅིག་ཡོད་རེད། ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སུ་འོག་པའི་སློབ་གྲྭ་ག་འདྲ་ཡིན་པ་ཡིན་ན་ཡང་འཛིན་གྲྭ་དགུ་པ་ནས་12་ཀྱི་གནས་ཚད་དེ་འཛུལ་ཞུགས་བྱེད་ཆོག་གི་ཡོད་རེད། དགོན་པ་ཡིན་པ་ཡིན་ན་ཡང་ང་ཚོ་གི་ཆོས་རིག་གི་ལྟ་སྐྱོང་འོག་ལ་ཡོད་པའི་ང་ཚོ་གི་ཆོས་རིག་ལས་ཁུངས་ཀྱི་འོག་ལ་ཡོད་པའི་ད་དགོན་པ་ཁག་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་དགོན་པ་འདི་གི་ཁོ་རང་ཚོ་གི་སློབ་གྲྭ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་འདུག་སེ་འཛུལ་ཞུགས་བྱེད་ཆོག་གི་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། ད་འཛུལ་ཞུགས་བྱེད་དུས་ཙམ་པ་ལ་ང་ལ་ཚུར་ཨེ་སེ་བཏང་སྟངས་རྩོམ་དེ་ཚུར་ག་འདྲ་བསྐུར་དགོས་ཡོད་ལབ་པ་རེད་བྱས་ན། རྩོམ་དྲ་ཐོག་ནས་བསྐུར་ཡ་རེད། ང་རང་གི་ཨི་མེལ་ཁ་བྱང་སྒང་ལ་འདུག་སེ་བསྐུར་ཡ་བྱས། ད་རྩོམ་གཅིག་པོ་ཅིག་བསྐུར་ཡ་མ་རེད་དེ་རེད་བ། རྩོམ་གྱི་མཉམ་དུ་ལ་ག་རེ་དགོས་ཡོད་ཞུས་པ་ཡིན་ན། ལྷན་རྒྱས་ཚོ་གིས་སོ་སོ་གི་ངོ་པར་པཱས་པོར་སའིཛ་པར་གཅིག་མཉམ་དུ་བཏང་དགོས་ཡོད་རེད། ད་གཉིས་བྱས་སོང་བ་རེད། གཅིག་རྩོམ་ཁོ་རང་བཏང་དགོས་ཡོད་པ་བྱས། གཅིག་པཱས་པོར་སའིཛ་གི་པར་གཅིག་བཏང་དགོས་ཡོད་རེད། དེ་ནས་གཅིག་གལ་སྲིད་དགོན་པ་ཁག་ནས་ཡིན་པ་ཡིན་ན་དགོན་པ་ག་གི་གི་འོག་ལ་ཡོད་པ་གི་ཡི་གེ་འདྲ་བོ་ཅིག་བྱས། སློབ་གྲྭ་ཁག་ལ་ཡིན་པ་ཡིན་ན་སློབ་གྲྭ་ག་གི་གི་འོག་ལ་ཡོད་པའི་ཡི་གེ་འདྲ་བོ། འདི་གསུམ་བཏང་ཡ་རེད། ད་འདི་གསུམ་བཏང་དུས་ཙམ་པ་ལ་ང་ཚོ་གི་ཨི་མེལ་བཏང་དུས་སབ་ཇེཀ་བྲིས་ཡ་ཅིག་ཡོད་རེད་བ། འདི་ལ་ག་རེ་བྲིས་ཡ་ཞུས་པ་ཡིན་ན་Essay Explorers Expedition ལབ་ནས་འདི་བྲིས། འདི་གཅིག་པུ་ཅིག་སབ་ཇེཀ་ལ་བྲིས་བཞག་ན་འགྲིག་གི་ཡོད་རེད། ཨ་ནི་སོ་སོ་གི་ཡི་གེ་འདི་འདུག་སེ་བཏང་བཞག་ཡ་རེད་ལབ་ནས་ཞུ་ཡ་ཡིན་ད། ད་ཡང་ལྷན་རྒྱས་ཚོ་ཡི་དགོངས་སྲིད་རེད་བ། རྩོམ་དྲ་ཐོག་ནས་འདུག་སེ་རེད་ལབ་དུས་ཙམ་པ་ལ་ད་དེང་སང་ད་ཅིག་རྐུ་མ་རྒྱག་ས་འདྲ་བོ་དང་ཅིག་སོ་སོ་མ་བྲིས་ནས་AI བེད་སྤྱོད་བྱེད་ཡ་ཡོད་རེད་བ་ལབ་འདྲ་བོ་ཡོད་རེད་བ། དེ་འདྲའི་ང་ཚོ་གི་AI བེད་སྤྱོད་བྱེད་ཡ་ཡོད་པ་ནང་བཞིན་AI བེད་སྤྱོད་བྱེད་འདོད་མི་འདོད་ད་plagiarism ག་འདྲ་འདྲ་བོ་ཅིག་ཡོད་པ་ལབ་འདི་ཡང་ལྟ་ཡ་གི་འཕྲུལ་ཆས་ལབ་དགོས་རེད་བ། དེ་འདྲ་ཡང་ཡོད་རེད། ཨ་ནི་འདི་ང་རང་ཧ་གོ་གི་ཡོད་ཙང་གལ་སྲིད་AI བེད་སྤྱོད་བྱེད་རྒྱུ་འདྲ་བོ་ཞིག་དང་སོ་སོ་བྲིས་མེད་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་འདི་ཡང་རྩིས་མེད་བཏང་བཞག་རྒྱུ་འདྲ་བོ་འདུག་སེ་འདྲ་བོ་ཅིག་ཆགས་ཀྱི་རེད་ལབ་ནས་ཞུ་ཡ་ཡིན་ད། ད་འདི་རྩོམ་ད་འདི་མཐའ་མ་འདི་ག་དུས་བར་དུ་ང་ལ་སྤྲད་ཚར་བ་བྱེད་དགོས་ཡོད་ལབ་ན། ཕྱི་ཚེས་ནོ་ཝེམ་བར་སྤྱི་ཟླ་11་གི་ཚེས་1་ནས་30་མཐའ་མ་ཆགས་བསྡད་ཡོད་རེད་བ། འདི་དཀྱིལ་མ་ལ་ག་དུས་བཏང་ན་ཡང་འགྲིག་གི་ཡོད་རེད། 30་གི་ཕྱི་དྲོ་ཆུ་ཚོད་5་པ་གི་སྔོན་ལ་ང་ལ་ཚུར་བཏང་ཚར་དགོས་ཡོད་པ་འདྲ་བོ་ཅིག་རེད། ཨ་ནི་ང་ཚོ་གི་མར་གྲུབ་འབྲས་གསལ་བསྒྲགས་བྱས་ཡ་ཅིག་ཡོད་རེད་བ། དེ་ག་དུས་ཆགས་ཡོད་ཞུས་པ་ཡིན་ན་སྤྱི་ཟླ་12་ཀྱི་ཚེས་15་ལ་ང་ཚོ་གི་འདུག་སེ་མར་གསལ་བསྒྲགས་བྱེད་ཀྱི་རེད་ལབ་ནས་འདུག་སེ་འདྲ་བོ་ཅིག་ཞུ་ཡ་ཡིན་དེ་རེད་བ། འདུག་སེ་བྱས། ད་རྗེས་མ་དེ་ལ་ག་རེ་ཞིག་ལབ་ན། ཧེ་ལོ་བཀྲ་ཤིས་བདེ་ལེགས། Can you please clarify my few doubts and questions regarding essay competition ལབ་ཤག་དེ་རེད་བ། དང་པོ་དེ་ག་རེ་འདུག་ལབ་ན། From one school, how many students can participate ལབ་ཤག་རེད་བ། སློབ་གྲྭ་གཅིག་ནས་འཛིན་གྲྭ་དགུ་པ་ནས་12་དཀྱིལ་མ་ལ་ཡོད་པའི་སློབ་ཕྲུག་ ག་ཚོད་མང་པོ་གི་འཛུལ་ཞུགས་ཚང་མས་འཛུལ་ཞུགས་བྱས་པ་རེད་བྱས་ནའི་འགྲིག་གི་ཡོད་རེད། ཡིན་ན་ཡང་སློབ་ཕྲུག་གཅིག་གིས་ཨེན་ཊི་རི་གཅིག་མ་གཏོགས་ཡོད་མ་རེད་དོ། སློབ་ཕྲུག་གཅིག་གིས་རྩོམ་གཅིག་མ་གཏོགས་བཏང་མ་ཆོག་ཡ་འགྲོ་འདུག་འགྲོ་ཅིག་ཆགས་བསྡད་ཡོད་རེད་དོ། གཅིག་ལས་མང་བ་འགོ་ནས་འགོ་ནས་འགྲོ་ཅིག་བཏང་བ་རེད་བྱས་ན་ཡང་འདི་ང་ཚོ་རྩིས་མེད་བཏང་བཞག་ཡོད་རེད་དོ། རྩོམ་གཅིག་མ་གཏོགས་ལེན་གྱི་མ་རེད་ད། གཉིས་པ་དེ་ལ་ག་རེ་འདུག་ལབ་ན། What will be the procedure? ག་འདྲའི་འགྲོ་ཅིག་བྱེད་དགོས་ཡོད་མེད་ལབ་ཅིག་རོ། ད་ངས་འདི་ད་གིན་གོང་དུ་ཞུས་པ་ནང་བཞིན་ཚེས་ནོ་བེམ་བར་ཚེས་1་ནས་30་རོ། 1st to 30th གི་དཀྱིལ་མ་ལ་ག་དུས་བཏང་པ་རེད་འགྲིག་གི་ཡོད་རེད། 30th5 PM ང་ཚོ་གི་ཌེཌ་ལའིན་འགྲོ་ཅིག་ཆགས་བསྡད་ཡོད་རེད། དེ་རྗེས་ལ་ཨ་ནི་གལ་སྲིད་ལྷན་རྒྱས་ཚོ་གིས་རྩོམ་བསྐུར་བ་རེད་བྱས་ན་ཡང་ངོས་ལེན་བྱེད་ཀྱི་མ་རེད་ལབ་ཅིག་ཡོད་རེད་བ། ཨ་ནི་འདི་ནང་ལོགས་ལ་ད་གཅིག་ག་འདྲ་ཡོད་ཞུས་པ་ཡིན་ན། ངེད་ཀྱིས་ད་ལྟ་ལྷན་རྒྱས་ཚོ་ལ་འདུག་ལྟ་བ་རེད་བྱས་ན་རེད་བ། ལྷན་རྒྱས་ཚོ་གིས་འདུག་སེ་ཅིག་ཕེབས་རོགས་བྱས། ངེད་ཀྱིས་ང་རང་གི་ཝེབ་སའིཊ་ཅིག་བཟོས་ཡོད། འདི་ངེད་ཀྱིས་གཤམ་ལ་ལྷན་རྒྱས་ཚོ་གི་ཆེད་དུ་ལ་བཞག་གི་ཡིན་ད་རེད་བ། འདི་ནང་ལྷན་རྒྱས་ཚོ་གིས་ག་འདྲ་རོ་ཅིག་ངེད་ཀྱི་དྲ་ཚིགས་དེ་ག་རེ་རེད་ཞུས་པ་ཡིན་ན། learnenglishwithkizom.my.canva.site. Okay. དེ་ལས་སོ་ར། ད་འདི་གི་ནང་ལོགས་ལ་ལྷན་རྒྱས་ཚོ་ལ་ངེད་ཀྱིས་འགྲེལ་བཤད་ཚང་མ་གཙང་མ་གཙང་རྐྱང་འགྲོ་ཅིག་རྒྱག་བཞག་ཡོད་རེད། འདི་ནང་ལོགས་ལ་ལིང་དང་པོ་ཞིག་འདུག་ཨ་ར། Click here to read the details ལབ་ཅིག་ཡོད་རེད། འདི་ལྷན་རྒྱས་ཚོ་གིས་མནན་པ་རེད་བྱས་ན་ལྷན་རྒྱས་ཚོ་ལ་འདི་ངེད་ཀྱིས་ད་ལྟ་ག་འདྲའི་འགྲེལ་བཤད་རྒྱག་གི་འདུག་འདི་ཚང་མ་ལྷན་རྒྱས་ཚོ་ལ་PDF་ནང་ལོགས་ལ་རག་འགྲོ་གི་རེད། ད་འདི་ཕབ་ལེན་བྱས་པ་རེད་བྱས་ན་ཡང་རེད། སོ་སོ་གིས་འདུག་དྲ་ཐོག་ནས་ཀློག་པ་རེད་བྱས་ན་ཡང་རེད། ག་འདྲ་བྱས་ན་ཡང་འགྲིག་གི་རེད་ར། འདི་ནང་ལོགས་ལ་ངེད་ཀྱིས་ལྷན་རྒྱས་ཚོ་ཆེད་དུ་ལ་ཌི་ཊེལ་ཚང་མ་ཞིབ་ཚགས་པོ་བྱས་ནས་མ་ཅིག་ཀེ་ཊི་གོ་རི་ར་སྡེ་ཚན་གཅིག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 ་བྱས་ནས་ངེད་ཀྱིས་འདུག་བྲིས་བཞག་ཡོད། ད་ད་ལྟ་དེ་ལ་སླེབས་འགྲོ་བྱེད་ཀྱི་མི་འདུག་དེ་ར། ཨོ་ཁེ། ལེས། འདུག་བྱས་ནས་འདི་གའི་ཚང་མ་འདི་ནང་ཡོད་རེད་ལབ་ནས་ཞུ་ཡ་ཡིན་དེ་ར། ད་འདི་མཉམ་དུ་ལ་ལྷན་རྒྱས་ཚོ་ལ་ཡང་ངེད་ཀྱིས་གཅིག་ག་རེ་ཞུ་གི་ཡིན་ཞུས་པ་ཡིན་ན། ད་ལྟ་ངས་ལྷན་རྒྱས་ཚོ་ལ་རྗེས་ལ་འདི་རང་བརྙན་ཐུང་འདི་གའི་གཤམ་ལ་ཌི་སི་ཀི་རིབ་ཤན་ནང་ལོགས་ལ་ངེད་ཀྱིས་ཡང་གུ་གལ་ཕོམ་གྱི་ལིང་ཅིག་བཏང་གི་ཡིན། བཞག་བཞག་གི་ཡིན། གུ་གལ་ཕོམ་གྱི་ལིང་ཅིག་ཡོད་ར། འདི་ལ་ལྷན་རྒྱས་ཚོ་གིས་གཅིག་མནན་པ་རེད་བྱས་ན། ཕོམ་འདི་ཏིས་ཅིག་ལྷན་རྒྱས་ཚོ་གིས་བཀང་ཐུབ་པ་རེད་བྱས་ན་རེད་དོ་ར། ད་ང་ཚོ་འཛུལ་ཞུགས་བྱེད་མཁན་ལ་གོ་རེད་དོ་ར། འདི་བཀང་ཐུབ་པ་རེད་བྱས་ན་རྗེས་ལ་ང་ད་ལྟ་ཚེས་12་13་ཅིག་ལ་ག་རེ་བྱས་འདི་རོ་ཅིག་ཡོད་ཞུས་པ་ཡིན་ན། ཅིག་ངེད་ཀྱིས་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་ཅིག་རྩོམ་པ་པོ་གྲགས་ཅན་འདྲ་ཅིག་གདན་འདྲེན་ཞུས་ནས་ཛུམ་གྱི་བརྒྱུད་ནས་ལྷན་རྒྱས་ཚོ་ལ་ཅིག་རྩོམ་བྲིས་སྟངས་ཀྱི་དཔའ་བའི་ཨིན་སི་པ་ཡར་བྱས་དང་མོ་ཊི་ཝེཊ་བྱས་དང་ག་འདྲའི་འདྲ་ཅིག་བྲིས་དགོས་ཡོད་མེད་ཏིས་ཅིག་དང་བྲིས་ཚར་བ་རེད་ཅིག་ཡིན་པ་ཡིན་ན་དེ་བར་དུ་ལ་རེད་དེ་ར། སོ་སོ་གི་བྲིས་རྒྱུ་དེ་ད་བཟོ་བཅོས་ག་འདྲ་ཅིག་རྒྱག་དགོས་ཡོད་མེད་ལབ་ཞིག་འདུག་ར། བྲིས་མ་ཚར་བ་རེད་ཅིག་ཡིན་ན་སོ་སོ་ཏིས་ཅིག་ཨའི་ཌི་ཡ་རག་འདྲ་ཅིག་གང་ནས་ངས་དེ་འདྲའི་འདྲ་ཅིག་བྱས་ཀྱི་འཆར་གཞི་འདྲ་ཅིག་བཏིང་དུས་ལྷན་རྒྱས་ཚོ་ངེད་ཀྱིས་འདི་སུ་སུ་གོ་སྐབས་དེ་ཡོད་ཞུས་པ་ཡིན་ན། གུ་གལ་ཕོམ་འདི་བརྒྱུད་ནས་སུ་སུ་ཡོད་པ་ལབ་ཅིག་ཡོད་རེད་བ། དེ་གའི་སློབ་ཕྲུག་ཚང་མ་ལ་གོ་སྐབས་དེ་ཡོད་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ལིང་དེ་གཅིག་མནན་རོགས་གནང་ལབ་ཞུ་ཡ་ཡིན། འདུག་སེ་འདྲ་ཅིག་རེད། ད་དྲི་བ་གསུམ་པ་དེ་ག་རེ་རེད་འདུག་ལབ་པ་རེད་ཅིག་ཡིན་ན། Okay, is there any registration fee ལབ་ཞིག་འདུག་ར། འཛུལ་ཞུགས་བྱེད་ཡ་ལ་དངུལ་འདྲ་གང་སྤྲད་དགོས་ཡོད་རེད་ལབ་ཅིག་ཡོད་རེད་བ། གང་སྐུ་ཅིག་སྤྲད་དགོས་ཡོད་མ་རེད། ད་ལྟ་དེ་བད་ཁོ་ར་རིན་མེད་རེད། འཛུལ་ཞུགས་བྱེད་ཡ་ལ་འདུག་ར། གལ་སྲིད་ཨ་ནི་ཡག་པོ་བྲིས་པ་དང་བྱ་དགའ་གསོལ་རས་ཐོབ་པ་ཡིན་ན་ཕར་ལ་རྔན་པ་དཔེ་ཡག་པོ་ཡོད་རེད་ལབ་འདུག་ཞུ་ཡ་ཡིན་ད། Okay, ལགས་སོ། ད་དེ་ནས། I recently got to know about the essay competition you initiated and I've told my students to participate and some of them have their names, so please tell me the registration process. Registration ག་འདྲ་བྱས་ནས་བྱེད་དགོས་ཡོད་རེད། པོ་རོ་སི་ཇར་ག་རེ་རེད་ལབ་ཅིག་ཡོད་རེད་བ། དེ་རང་རེད། ལྷན་རྒྱས་ཚོ་གིས་ང་ལ་སབ་མིཊ་བྱེད་དགོས་ཡ་བཏང་དགོས་ཡ་དེ་ག་རེ་ག་རེ་རེད་ལབ་པ་རེད་ཅེ་ན། རྩོམ་འདི་ཁོ་རང་ཡིན་པ་བྱས་800 to 1000 words གི་དཀྱིལ་མ་ལ། དེ་ནས་ལྷན་རྒྱས་ཚོ་གི་པཱས་པོར་སའིཛ་པར་གདོང་པ་ཡིན་རྒྱུ་ཀ་ལར་པར་ཡིན་རྒྱུ་གཅིག་བྱས། ཨ་ནི་སློབ་གྲྭ་ག་གི་གི་སློབ་ཕྲུག་ཡིན་པ་འདྲ་ཅིག་ང་ལ་ID པུ་རུཕ་འདྲ་ཅིག་ཡོད་རེད་བ། དེ་གསུམ་བཏང་ཡ་རེད། དེ་གསུམ་ཕོལ་ཌར་གཅིག་བཟོས་ནས་ངེད་ཀྱི་ཨི་མེལ་ཁ་བྱང་tekizz9@gmail.com ལ་བསྐུར་བཞག་ན་འགྲིག་གི་ཡོད་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ད་དེ་ནས། Where to submit? ག་པ་ལ་སབ་མིཊ་བྱེད་དགོས་རེད་ལབ། ད་ལྟ་རང་འཇགས་ཆགས་སོང་བ་ར། སབ་མིཊ་བྱེད་ས་དེ་ང་རང་གི་ཨི་མེལ་ཁ་བྱང་བྱས། ཨ་ནི་ག་རེ་ག་རེ་བྱེད་དགོས་ཡོད་པ་དེ་ད་གིན་དེ་ལ་ཡོད་ན་ཞིག་རེད། ཨ་ནི། What topic ལབ་ཞུ་བ། བརྗོད་གཞི་ག་རེ་སྒང་ལ་བྲིས་དགོས་ཡོད་རེད་ལབ་ཞུ་བ། དེ་ད་ལྟ་ང་ཚོས་ཀྱི་གོང་དུ་ཞུས་པ་ནང་བཞིན། The impact of social media on society. སྤྱི་ཚོགས་སྒང་ལ་ང་ཚོས་ད་ལྟ་སྤྱི་ཚོགས་དྲ་ལམ་ཁག་དང་དྲ་རྒྱ་ཁག་གི་གནོན་ཤུགས་ག་འདྲ་ཡོད་མེད། ཡག་ག་སྡུག་ག་སོ་སོ་ག་རེ་ཚོར་གྱི་ཡོད་པ་ཡིན་ནའི་དེ་འདྲ་བྲིས་བཞག་ན། ཨ་ནི། Age limit ལབ་ཞུ་བ། ལོ་ཚད། ད་གིན་གོང་དུ་ཞུས་པ་ནང་བཞིན་སློབ་གྲྭ་ཁག་གི་སློབ་ཕྲུག་ཡིན་པ་ཡིན་ན། ང་ཚོ་གི་འཛིན་གྲྭ་པ་བའི་རེད་བ། འཛིན་གྲྭ་དགུ་པ་ནས་12་དེ་འཛིན་གྲྭ་བཞི་གི་སློབ་ཕྲུག་འཛུལ་ཞུགས་བྱེད་ཆོག་གི་ཡོད་རེད། དགོན་པ་ཡིན་པ་ཡིན་ན་ལོ་15་ནས་19་དེ་གི་མ་ལ་འཛུལ་ཞུགས་བྱེད་ཆོག་གི་ཡོད་རེད། ད་དེ་ནས། སྐྱིད་འཛོམས་ལགས། Do you not say whether the essay competition is for Tibetan students only or open to others too? ལབ་ཞུ་བ། ང་ཚོ་བོད་པ་སློབ་ཕྲུག་གཅིག་པོ་གཅིག་གི་ཆེད་དུ་རེད། ཡང་ན་གཞན་པ་གིས་འཛུལ་ཞུགས་བྱེད་ཆོག་གི་ཡོད་རེད་ལབ་ཞུ་བ། འདི་ད་ལྟ་ངེད་ཀྱི་བོད་པ་དང་ཅིག་མི་རིགས་གཞན་པ་ལ་ནི་འདུག་སེ་དབྱེ་འབྱེད་འགྲོ་དེ་མེད་འདིར་བ། ད་ལྟ་འདི་སློབ་གྲྭ་དང་ང་ཚོའི་གི་ཁྱབ་ཁོངས་ཅིག་པ་བའི་འགྲོ་ཅིག་ཡིན་དུས། གལ་སྲིད་ང་ཚོའི་སམ་བྷོ་ཊ་TCV སློབ་གྲྭ་ག་རེ་ཡིན་པ་ཡིན་ན་ཡང་འདི་ནང་ལོགས་ལ་ཡོད་པའི་ང་ཚོ་མི་རིགས་གཞན་པ་གི་སློབ་ཕྲུག་ཡིན་པ་ཡིན་ན་ཡང་ ཅང་ཅང་འཛུལ་ཞུགས་བྱེད་ཆོག་གི་ཡོད་རེད་ར། སློབ་གྲྭ་གཅིག་གི་ཁོངས་གཏོགས་ལ་ཡིན་པ་འདྲ་ཅིག་དགོས་ཡོད་རེད། དེ་གཅིག་པུ་ཅིག་རེད། དེ་ནང་ལོགས་ལ་ཡོད་པའི་ང་ཚོ་རྒྱ་གར་སློབ་ཕྲུག་ཡིན་པ་ཡིན་ནའི་རེད། བོད་པ་ཡིན་པ་ཡིན་ནའི་རེད། བལ་ཡུལ་གྱི་སློབ་ཕྲུག་ཡིན་པ་ག་འདྲ་ཡིན་པ་ཡིན་ནའི་ཡང་འཛུལ་ཞུགས་བྱེད་ཆོག་གི་ཡོད་རེད་ལབ་ཞུ་ཡ་ཡིན་ར། དགོན་པ་ལ་ཡང་དེ་རང་རེད་འདུག་ར། སོ་སོ་གི་ལུང་པ་དང་ཕ་ཡུལ་དང་ནང་དང་མི་རིགས་ག་རེ་ཡིན་པ་ཡིན་ན་ཡང་ང་ཚོའི་གི་དགོན་པ་ཡིན་པ་ཡིན་ན་དགོན་པ་ག་གི་གི་ཁྱབ་ཁོངས་འོག་ལ་ཡོད། འོ་དེ་ང་ཚོའི་གི་ཆོས་རིག་ལས་ཁུངས་ཀྱི་འོག་ལ་ཡོད་རྒྱུ་འདྲ་ཅིག་བྱས། སློབ་གྲྭ་ཡིན་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་འོག་ལ་ཡོད་རྒྱུ་འདྲ་འདུག་སེ་འདྲ་ཅིག་ཆགས་བསྡད་ཡོད་ལབ་ཞུ་ཡ་ཡིན། ད་དེ་ནི་ What is the deadline of the essay writing contest ལབ་ཞུ་དེ་ར། ཉིན་མཐའ་མ་ཅིག་ཡོད་ར་བ། འདི་སྤྱི་ཟླ་11གི་ཚེས་30འདི་ཆགས་བསྡད་ཡོད་རེད། དགོང་དག་ཕྱི་དྲོ་ཆུ་ཚོད་5པ་གི་སྔོན་ལ་བཏང་ཚར་བ་བྱེད་དགོས་ཡོད་རེད། འདུག་སེ་བྱས། ཨ་ནི། I would like to ask if the Indian students can take part in the essay competition that you are going to organize, because in our school the maximum number of students are Indian. ར། རྒྱ་གར་སློབ་ཕྲུག་གིས་འཛུལ་ཞུགས་བྱེད་ཆོག་གི་ཡོད་རེད་ལབ་ན་བྱེད་ཆོག་གི་ཡོད་རེད། སློབ་གྲྭ་སྦྱང་ས་ཅིག་ཡོད་རེད་ར། འདི་ང་ཚོས་ཀྱི་ཅིག་ཤེས་རིག་གི་འོག་ལ་ཡོད་པའི་སློབ་གྲྭ་ཅིག་ཡིན་པ་ཡིན་ན་ཨ་ནི་གཞན་པ་ཚང་མ་འགྲིག་བསྡད་ཡོད་རེད་ལབ་ཞུ་ཡ་ཡིན་ད། Okay, can students from Nepal join ལབ་ཞུ་ར། བལ་ཡུལ་ནས་ཡོང་རྒྱུ་གི་སློབ་ཕྲུག་བལ་ཡུལ་ལ་ཡང་ང་ཚོ་ཤེས་རིག་གི་འོག་ལ་ཡོད་པའི་སློབ་གྲྭ་ངས་དེ་ལ་ས་བཀྲ་ཅིག་བཞག་ཡོད་འདི་ར། འདི་ནང་ལོགས་ཀྱི་སློབ་གྲྭ་ཅིག་ཡིན་པ་ཡིན་ན་འཛུལ་ཞུགས་བྱེད་ཆོག་གི་ཡོད་རེད། དགོན་པ་ཡིན་པ་ཡིན་ན་ང་ཚོ་གི་ད་ལྟ་ཆོས་རིག་གི་འོག་ལ་དགོན་པ་ཆོས་རིག་གི་འོག་ལ་ངས་ཚིག་འདི་ཤོར་གི་འདུག་དེ་ར། ཡིན་ནའི་ངས་ཏག་ཏག་ཞིག་ལབ་ཀྱི་ཡོད་ཀྱི་མ་རེད། གོ་བ་དེ་ག་འདྲ་འདྲ་བོ་ཞིག་རེད་ལབ་ན། ད་ང་ཚོ་གི་རེ་ཀོག་ནའིས་ག་གི་འོག་ལ་ཡོད་ལབ་པ་རེད་བྱས་ན་ཆོས་རིག་གི་འོག་ལ་དགོས་ཡོད་རྒྱུ་རེད་ལབ་ཆོག་ར། དེ་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་འདི་གི་དགོན་པ་དེ་གི་སློབ་གྲྭ་ཡིན་པ་ཡིན་ན་འགྲིག་བསྡད་ཡོད་རེད་ལབ་ཞུ་ཡ་ཡིན། ཨ་ནི་འདི་འདྲ་བོ་ཞིག་རེད་ཤག་ལྷན་རྒྱས་ཚོ། ངེད་ཀྱི་མགྱོགས་པོ་མདོར་བསྡུས་སྟབས་བདེ་བོ་བྱས་ནས་ལྷན་རྒྱས་ཚོ་ལ་ངེད་ཀྱི་འགྲེལ་བཤད་རྒྱག་ཡ་གི་ཐབས་ཤེས་འདྲ་བོ་ཞིག་བྱས་ཡིན། ཨ་ནི་ད་དྲི་བ་འདི་གའི་འདྲ་བོ་ཅིག་རེད་ཤག་འདི་ལས་ལྷག་པ་དྲི་བ་ཡོད་པ་ཡིན་ན་མཆན་གྱི་སྡེ་ཚན་ནང་ལ་ཡང་སྐྱོན་རོགས་གནང་། ཨ་ནི་ངེད་ཀྱི་ཁ་པར་ཨང་གྲངས་ཨི་མེལ་ཝེབ་སའིཊ་ལྷན་རྒྱས་ཚོ་གིས་ཅིག་ངས་ཡང་ཅིག་འདི་གཟིགས་གནང་འདུག་ར། ཚང་མ་འདྲ་བོ་ཅིག་འདི་ནང་ལོགས་ལ་ངས་གསལ་གསལ་ཏིང་ཏིང་འདྲ་བོ་ཅིག་བྲིས་བཞག་ཡོད་འདྲ་བོ་ཅིག་བསམ་གྱི་འདུག་ཨ་ནི་འདི་འདྲའི་འདྲ་བོ་ཅིག་ཡིན། ལྷན་རྒྱས་ཚོ་ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་འདྲ་བོ་ཞིག་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། རྗེས་མ་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། སབ་སི་ཀ་རའིབ་གནང་མེད་ན་ཡིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། ཨིན་སི་ཊ་གྷ་རམ་དང་ཕེ་སི་བུག་ཐོག་ལ་ཕོ་ལོ་གནང་གི་མེད་པ་ཡིན་ན་ཕ་གི་ལ་ཡང་ཕོ་ལོ་གནང་རོགས་གནང་། ངེད་ཀྱི་ཕ་ནང་ལ་ཡང་ཅིག་དེ་འདྲའི་འབྲེལ་བ་ཡོད་རྒྱུ་ཚང་མ་ཅིག་པར་དང་ཁྱབ་བསྒྲགས་བཏང་ང་མགྱོགས་པོ་ཡོད་ཙང་ངེད་ཀྱི་ཕ་གི་རང་ལ་ཅིག་དེ་འདྲ་ཡང་བྱེད་ཀྱི་ཡོད་ལབ་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་རྗེས་མ་བརྙན་ཐུང་ཞིག་ནང་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད།